གི་མཁན་རིན་པོ་ཆེ་མཆོག་གིས་དབུས་པའི་སྐྱབས་ཡུལ་འཕགས་པའི་དགེ་འདུན་གྱི་སྡེ་དང་། ཨ་ནི་གཞན་ཡང་ད་ལྟ་དེ་ང་རང་ཚོ་གི་གནད་ཡོད་མི་སྣ་གལ་ཆེན་པོ་ཞེ་པོ་ཅིག་ཕེབས་ཤག་རྣམ་པ་ཚོ་གཙོ་བོ་གྱུར་པའི་ཨ་ནི་རྒྱ་ཆེའི་མི་མང་ཚང་མ་ལ་འཚམས་འདྲི་ཞུ་བ་དང་། ཆབས་ཅིག་ཏུ་ཨ་ནི་ངས་དེ་རིང་གི་ལས་རིམ་དེ་མར་ཨ་ནི་སྙན་སྒྲོན་ཞུ་ཆོག་པ་ཅེས་ཞུ་ཡ་ཡིན། 2014ཟླ་བ་4པའི་ཚེས་པ་7རེས་གཟའ་ཟླ་བའི་ཉིན་སུད་སི་རྒྱལ་ས་ཛུ་རིག་ཏུ་རྒྱ་ནག་དམར་གཞུང་གི་གདུག་རྩུབ་དང་གཉའ་གནོན་མ་བཟོད་པར། བོད་ཀྱི་རང་དབང་དང་མང་གཙོའི་ཆེད་དུ་ལུས་སྲོག་ལོངས་སྤྱོད་ཡོངས་སུ་གཏོང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། ལྷག་དོན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེས་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཆེད། མར་མེ་ཁྲོམ་སྐོར་དང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རིགས་ཨ་ནི་གཤམ་གསལ། ཕྱི་ཚེས་6གི་ཐོག་ཨ་ནི་ཛུ་རིག་ཏུ་མི་མང་ལྷན་ཚོགས་གནང་ཐུབ་པ་བྱེད་རྒྱུ། ཆུ་ཚོད་6གི་ཐོག་ལ་ཨ་ནི་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ལས་འགུལ་འབྲེལ་མཐུད་པས་འཚམས་འདྲི་དང་སྦྲགས་ལས་རིམ་ཁག་སྙན་སེང་ཞུ་རྒྱུ། ཆུ་ཚོད་6དང་སྐར་མ་35འི་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཏོང་རྒྱུ། ཆུ་ཚོད་6དང་སྐར་མ་40འི་ཐོག་ཞི་བའི་སྐད་འབོད་གནང་རྒྱུ། ཆུ་ཚོད་6དང་སྐར་མ་45འི་ཐོག་ཞི་བའི་གོམ་བགྲོད་ངང་ཕེབས་རྒྱུ། ཆུ་ཚོད་7དང་སྐར་མ་45འི་ཐོག་རྒྱ་མིའི་གཞུང་ཚབ་མདུན་དུ་ཨ་ནི་མི་མང་ལྷག་ཏུ་འཛོམས་ནས་ཨ་ནི་ཞི་བའི་སྐད་འབོད་གནང་རྒྱུ། 8ཀྱི་ཐོག 8དང་སྐར་མ་10གི་ཐོག་ཞི་བའི་སྐད་འབོད་གནང་རྒྱུ། 8དང་སྐར་མ་20ཐོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གིས་རྩ་བའི་སྙན་གྲགས་ལམ་ནས་གསུང་བཤད། 8དང་སྐར་མ་35འི་ཐོག་ཞི་བའི་སྐད་འབོད་གནང་རྒྱུ། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཐུབ་བསྟན་དཔའ་བོ་ལགས་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་གིས་རྩ་བའི་སྙན་གྲགས་གཉིས་ནས་རྒྱ་མིའི་གཞུང་ཚབ་ཁང་ལ་ཞུ་སྙན་འབུལ་ས་ཕེབས་རྒྱུ། ཆུ་ཚོད་8དང་སྐར་མ་30ཐོག་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཞོན་ཁང་པ་ལགས་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཞབས་ཞུ་ཚོགས་པས་རིན་པོ་ཆེའི་གློད་གྲོལ་ཐོབ་ཐབས་ཀྱི་རྒྱབ་སྐྱོར་ཞུ་ཡིག་རྩིས་ལེན་གཏན་འབེབས་ལྟར་སྒྲོག་སྦྱང་གནང་རྒྱུ། ཆུ་ཚོད་8དང་སྐར་མ་35འི་ཐོག་ཞི་བའི་སྐད་འབོད་གནང་རྒྱུ། 8དང་སྐར་མ་40འི་ཐོག་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཞོན་ཁང་པ་ནས་མཇུག་སྡོམ་གསུང་བཤད་གནང་རྒྱུ། 20དང་སྐར་མ་42ཐོག་བདེན་ཚིག་སྨོན་ལམ་གསུང་འདོན་གནང་རྒྱུ། 20དང་སྐར་མ་45འི་ཐོག་དེ་ཉིད་དེ་རིང་གི་ལས་འགུལ་མཇུག་སྡོམ་གནང་རྒྱུ་བཅས། དེ་དང་ཨ་ནི་ད་ལྟ་དེ་རྣམ་པ་ཚོ་དེ་ཕེབས་དུས་ཙམ་པ་མི་མང་ཚོ་ལྷོད་ལྷོད་བྱས་བྱས་འདི་ནས་བང་བསྒྲིགས། ཨ་ནི་ང་ཚོ་སྐུ་པར་ཡོད་མཁན་དང་འཕྲེད་དར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྐུ་པར་དང་ད་ལྟ་ཨ་ནི་དབུ་ལ་སྐུ་པར་བསྣམས་མཁན་དང་ཨ་ནི་འཕྲེད་དར་བསྣམས་མཁན་ཚོ་སྔོན་ལ་བྱས། ཨ་ནི་མི་མང་ཚོ་ཨ་ནི་བང་བསྒྲིགས་བྱས་ཡག་པོ་ཕེབས་རོགས་གནང་། དེ་དང་ཨ་ནི་ད་ལྟ་འདི་ང་ཚོ་དང་པོ་འདི་ལ་ཨ་ནི་དེ་རིང་གི་ཐོག་ལ་ཨ་ནི་ད་ལྟ་འདི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་གནང་ཡིན། ད་ལྟ་དེ་རྗེས་ལ་ང་ཚོ་ད་ལྟ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གིས་གཙོ་བོས་མཆོད་པའི་ཨ་ནི་ང་ཚོ་བོད་མི་རིགས་ཀྱི་ཆེད་དུ་ཨ་ནི་རྒྱ་མི་གི་དུས་ཆེན་མནར་གཅོད་མྱངས་དང་མྱོང་བཞིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་དང་། གཞན་ཡང་ཨ་ནི་སྐུ་གཤེགས་ཟིན་པའི་ཨ་ནི་ང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་ཚང་མའི་གི་ཆེད་དུ་ཨ་ནི་ང་ཚོ་ངག་བཅད་སྐར་མ་1་གི་རིང་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རྗེས་ལ་ཨ་ནི་ང་ཚོ་སྐར་མ་5འི་རིང་ཡང་འདི་ས་ཆ་ད་ག་རང་ནས་ཨ་ནི་མི་མང་གིས་ཨ་ནི་སྐད་འབོད་གནང་ཡ་ཡིན། Lama! Stop the killing! In Tibet! Stop the killing! In Tibet! Stop the torture! In Tibet! Stop the torture! In Tibet! Stop the killing! In Tibet! What do you want? We want freedom! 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 ངས་ free free ལ་སྤྲུལ་སྐུ་བསྟན་འཛིན་ལ་ free ལ། Free free! སྤྲུལ་སྐུ་བསྟན་འཛིན་བདེ་ལེགས་ free! Free free! སྤྲུལ་སྐུ་བསྟན་འཛིན་བདེ་ལེགས་ free! Free free! སྤྲུལ་སྐུ་བསྟན་འཛིན་བདེ་ལེགས་ free! Release, release! སྤྲུལ་སྐུ་བསྟན་འཛིན་བདེ་ལེགས། Release, release! སྤྲུལ་སྐུ་བསྟན་འཛིན་བདེ་ལེགས། Release, release! སྤྲུལ་སྐུ་བསྟན་འཛིན་བདེ་ལེགས། Stop the torture! In Tibet! Stop the torture! In Tibet! Stop the liar! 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 In Tibet! Stop the killing! In Tibet! Long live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 ! Let the Dalai Lama! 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 Chinese government, stop lying! Chinese government, stop lying! In Tibet! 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 Release, release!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  Wake up! You are now! Wake up! Wake up! You are now! Wake up! Wake up! You are now! Stop genocide in Tibet! Tibet is burning! Help! Help! Tibet is burning! Help! Help! Tibet is burning! Help! Help! In Tibet! Release, release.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  Wake up, wake up. Release, release. Release, release. Menschenrechte! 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 Stop the killing! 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 Release, release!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  Long live! Long live! Long live! Tibet is burning! Tibet is burning! Tibet is burning! Stop genocide! Stop the killing! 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 Stop genocide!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  Release, release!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  Menschenrechte! Menschenrechte! བོད་ཀྱི་བདག་པོ། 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 Let the Dalai Lama. Return to Tibet! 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 Tibet belongs to. Tibet belongs to. Tibet belongs to. Stop the killing. In Tibet! Pressefreiheit! In Tibet! Pressefreiheit! In Tibet! Stop the killing! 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 In Tibet! Tibet belongs to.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  Stop the torture. In Tibet! In Tibet! We demand freedom in Tibet! We demand freedom in Tibet! We demand freedom in Tibet! Stop the killing! In Tibet! Stop the killing! In Tibet! Shame on China's government! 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 China lies! Tibet dies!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  Stop the killing! In Tibet! Stop the killing! In Tibet! Stop the killing! In Tibet! Stop the cultural genocide! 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 Tibet! Stop the killing! In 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 Tibet! China lies! Tibet dies! China lies! Tibet dies! འདི་ལ་ཕེབས་པའི་དེ་ནི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཐོག་མ་དེ་ལ་དེ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་ང་ཚོ་དེ་རིང་གི་ལས་འགུལ་སྤེལ་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་ཟེར་ན། དེ་ནི་རྒྱ་གར་ནང་ལ་ཡོད་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཞབས་ཞུ་ཚོགས་པ་དང་། དེ་ནང་བཞིན་བོད་རང་དབང་སློབ་ཕྲུག་ཚོགས་པ། ཁོ་ཚོ་དེ་ནི་ང་ཚོ་ལ་ལས་འགུལ་དེ་སྤེལ་རོགས་གྱིས་གསུངས་ནས་ར། དེ་ནི་འབོད་སྐུལ་གནང་སོང་། དེ་གྱིས་ནི་ང་ཚོས་དེ་རིང་གོ་སྒྲིག་དེ་ཞུས་ཡིན། དེ་ནི་རྩ་བའི་དེ་རིང་ཉི་མ་འདི་ལ་འཛམ་གླིང་གི་ས་ཆ་ག་ས་ག་ལ་དེ་ནི་ཨེ་ཤེ་ཡ་དང་ཡོ་རོབ་དང་ཨ་རི་དང་དེ་ཚོ་ཚང་མ་ལ་དེ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་ལ་ཚུད་ནས་ར་ད་མི་ལོ་12་འཁོར་བའི་ཉིན་མོ་འདི་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་ཡ་ཧེ་དེ་ནི་ལས་འགུལ་སྤེལ་གི་ཡོད་རེད། དེ་ཡིན་དུས་དེ་ནི་རྩ་བའི་ཧེ་བོད་ཁ་བའི་ཧེ་ལྗོངས་ཧེ་དེ་ནི་སོ་སོའི་ཧེ་རྒྱལ་ཁབ་དང་མི་རིགས་དེའི་ཧེ་ཆེད་དུ་དེ་ནི་རྩོམ་ཡིག་བྲིས་མཁན་ཅིག་ཡིན་ན་འདྲ། དེ་ནི་ཁོར་ཡུག་སྲུང་སྐྱོབ་བྱེད་མཁན་ཡིན་ན་འདྲ། དེ་ནང་བཞིན་གྱི་སྤྱི་ཚོགས་ཞབས་ཕྱི་ལས་ཀ་ལས་མཁན་ཡིན་ན་འདྲ། དེ་འདྲའི་མི་རིགས་མང་དེ་འདྲའི་མི་སྣ་མང་པོ་ཞེ་པོ་ཅིག་ད་རྒྱ་ནག་གཞུང་གིས་བཙོན་འོག་ལ་ཚུད་པ་དང་། དེ་ནི་སྐུ་སྲོག་ལ་དེ་ནི་དུས་མིན་ཧེ་འཆི་རྐྱེན་ཧེ་ད་རྐྱེན་འདས་སུ་གྱུར་བ་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། དེའི་ནང་ནས་ཆེས་གལ་ཆེ་ཤོས་ཧེ་མི་སྣ་ད་པཎ་ཆེན་ཐམས་ཅད་མཁྱེན་པ་དང་། དེ་ནང་བཞིན་གྱི་དེ་ནི་མཁན་ཆེན་འཇིགས་མེད་ཕུན་ཚོགས། དེ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཁོང་རྣམ་པ་གསུམ་ཆགས་ཀྱི་ཡོད་རེད། དེ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ལ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ནས་ད་ལྟ་ལོ་12་འཁོར་འགྲོ་གི་ཡོད་རེད། དེ་ནི་རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་ལ་ཚུད་དགོས་ཡ་ཧེ་རྒྱུ་རྐྱེན་འདྲ་བོ་དེ་ག་ལ་ཆགས་ཀྱི་ཡོད་རེད་ཟེར་ན། རིན་པོ་ཆེ་ཧེ་དེ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་པ་དང་། དེ་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་བྱེད་པ། དེ་ནང་བཞིན་གྱི་དེ་ནི་རྒས་གསོ་ཁང་དང་སློབ་གྲྭ་བཙུགས་པ། དེ་ལ་སོགས་པ་ཧེ་དེ་ནི་ཕྱག་ལས་གནང་བ་དེ་དག་ལ་བརྟེན་ནས་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་དང་མི་རིགས་དེ་ལ་ཕན་པའི་ཧེ་ལས་ཀ་རླབས་ཆེན་པོ་སྒྲུབ་མཁན་གྱི་མི་སྣ་ཅིག་ཡོད་པ་ཡིན་ན། དེ་ནི་དེ་ལ་ཁོ་ཚོས་ཧེ་དུས་དང་རྣམ་པ་ཀུན་ཏུ་མ་ཉེས་ཁ་གཡོག་བྱས་བྱས་ནས་ར། དེ་ནི་དེ་མེད་པ་བཟོ་ཡ་ཧེ་ཁོ་ཚོས་ཧེ་དེ་ནི་ཐབས་བརྒྱ་ཇུས་སྟོང་ཧེ་ཇུས་ངན་བཤམས་གི་ཡོད་པའི་ཧེ་ནང་ལོགས་ནས་དེ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་དེ་ནི་ད་ཟི་ཁྲོན་དུ་བ་ཅིག་ལ་དེ་ནི་འབར་རྫས་ཅིག་གིས་ནི་དེ་ནི་མི་ལ་འཆི་སྐྱོན་བྱུང་སོང་ཟེར། དེ་ནི་དེ་ཡོང་རྐྱེན་ཧེ་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེས་བཟོས་རེད་ལབ་ནས་ར། ད་མ་ཉེས་ཁ་གཡོག་དེ་འདྲས་ཅིག་བྱས་ཡོད་རེད། ཡིན་ན་ཡང་རིན་པོ་ཆེ་ཧེ་ཐོག་མཐའ་བར་གསུམ་དུ་ད་ལྟ་ཡིན་ན་གསུང་གི་ཡོད་རེད། ང་ནག་ཉེས་སྤུ་ཙམ་ཡང་མེད་ཟེར། ངས་མི་བསད་ཡ་དེ་ཕར་བཞག་སྟེ་ངས་གཉིད་ལམ་གྱི་ནང་ལ་ཚུན་ཆོད་ཡིན་ན་ར། ང་རང་གི་མི་ཚེ་ཧེ་ནང་ལོགས་ལ་ཐ་ན་གཉིད་ལམ་ཚུན་ཆོད་ལ་མི་བསད་ཡ་མི་དགོས། ངས་འབུ་གཅིག་བསད་མ་མྱོང་ཟེར། དེ་ཡིན་དུས་རྒྱ་ནག་གཞུང་གིས་ང་ལ་བཀལ་བཞག་པའི་ཧེ་ནག་ཉེས་དེ་ཚོ་མ་ཉེས་ཁ་གཡོག་དང་ཤ་སྟག་ཡིན་ཟེར། དེ་ཡིན་དུས་དེ་ནི་རྒྱ་ནག་གཞུང་རང་ལ་ཁྲིམས་གཏུག་རྒྱག་ཡ་རེད། དེ་ནང་བཞིན་འཛམ་གླིང་ཧེ་ཁྱོན་ཡོངས་ལ་དེ་ནི་འབོད་སྐུལ་དང་བདེན་པ་དག་སེལ་བྱེད་རོགས་བྱས་ནས་གསུང་གི་ཡོད་རེད། ད་ལྟའི་ཧེ་ཆ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་རྒྱ་ནག་ཧེ་བཙོན་འོག་ལ་སྙུང་གཞི་མང་པོ་ཅིག་བཞེས་བྱས་ནས་ར། དེ་ནི་སྐུ་གཟུགས་བདེ་ཐང་མེད་པ་དང་དེ་ནི་དེ་འདྲའི་ཧེ་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་འདུག་དེ་ཡིན་དུས་དེ་ནི་ད་བཙོན་པ་བཙོན་ལ་ཡོད་པ་ཡིན་ན་དེ་ནི་དེ་ལ་ན་ཚ་དང་དེ་འདྲའི་ཧེ་དཀའ་ངལ་ཡོད་པ་ཡིན་ན་ད་གློད་གྲོལ་གཏོང་དགོས་ཡ་རེད། དེ་འདྲའི་ཧེ་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལོགས་ལ་ཡོད་པ། འཛམ་གླིང་སྤྱི་ཧེ་རྒྱལ་ཁབ་ཐམས་ཅད་ཧེ་དེ་ཁྲིམས་ལུགས་ནང་ཡོད་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཧེ་རྩ་ཁྲིམས་ནང་ན་དེ་འདྲའི་ཡོད་ས་རེད། དེ་ཡོད་པ་ཡིན་དུས་ད་དེ་ཚོ་ལག་ལེན་ལ་བསྟར་བྱས་ནས་རིན་པོ་ཆེ་གློད་གྲོལ་གཏོང་རོགས་གྱིས་ཟེར་ནས་ར། ད་འཛམ་གླིང་ཁྱོན་ཡོངས་ལ་ཞུ་འབོད་གནང་གི་ཡོད་རེད། ང་རང་ཚོའི་ངོས་ནས་ཡིན་ན་ཡང་དེ་ནི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དེ་ལ་ངོས་འཛིན་འདྲ་བོ་ག་འདྲས་ཅིག་ཞུ་གི་ཡོད་ཟེར་ན། བོད་ཁ་བའི་ཧེ་ལྗོངས་ན་མཛད་རྗེས་བླ་ན་མེད་པའི་ཧེ་རླབས་ཆེན་གྱི་སྐྱེས་བུ་ཅིག་བོད་མི་རིགས་ཀྱི་ལ་རྒྱ་དང་བོད་མི་རིགས་ལ་ཤ་ཞེན་དེ་རི་བོ་ལས་ཀྱང་དཔངས་མཐོ་བའི་རྒྱ་མཚོ་ལས་ཀྱང་གཏིང་ཟབ་པའི་ཧེ་དེ་འདྲས་ཀྱི་ཡོད་མཁན་ཅིག་ སྐྱེ་བོ་ཁྲི་ཕྲག་དང་འབུམ་ཕྲག་མང་པོ་ཞིག་ཁ་ལོ་བསྒྱུར་ཐུབ་མཁན་ཞིག་སྐྱེས་བུ། འོ་དེ་འདྲའི་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ནས་ལྷག་པར་དུ་ཁོང་རང་གི་སྐུ་ཚེ་ཡི་ནང་ལོགས་ལ། རྒྱ་མི་རིགས་ཤིག་ལ་འབར་མདའ་ནས་བསད་ཡག་ཕར་བཞག་ནས། ཁོང་རང་གི་སྐུ་ཚེ་ཡི་ལོ་རྒྱུས་ནང་ན་ས་གནས་ས་ཐོག་ལ་ཡོད་བཞིན་པའི་རྒྱ་མི་ཡི་ཨ་ཕོ་རྒྱག་མཁན་དང་ལས་ཀ་ལས་མཁན་དང་དེ་ལ་སོགས་པ་ཡི་ཤིང་བཟོ་མཁན་དང་ལས་རིགས་འདྲ་མི་འདྲ་གཉེར་མཁན་དེ་ཚོ་ལ་ས་གནས་དུ་ཡོད་བོད་རིགས་ཀྱི་བོད་པ་དེ་ཚོ་ཡི་གླ་ཆ་དང་དེ་གའི་ཏག་ཏག་མ་སྤྲད་པ་དང་ཡང་དེ་འདྲའི་ཡི་གནས་ཚུལ་ཅིག་རྒྱ་མི་ལ་བརྙས་བཅོས་བྱུང་བ་དེ་འདྲའི་ཡོང་ཡོད་པ་ཡིན་ན་ཡང་དེ་འདྲའི་ཡི་གནས་ཚུལ་བྱུང་བའི་སྐབས་ལ། དེ་ཚོ་ཁོ་ལས་རྒྱུ་འབྲས་དང་མཐུན་པ་དང་དང་པོ་སྐད་ཆ་ག་རེ་ཡོད་པ་དེ་གའི་སྤྲད་དགོས་ཀྱི་རེད་ཟེར་ནས་ར་མི་རིགས་ཡིན་གྱི་མེད་པ་མི་རིགས་འཆམ་མཐུན་ཞིག་ག་དུས་ཡིན་ན་ཕྱག་ལས་གནང་བསྡད་མཁན་ཅིག་རེད། ཡིན་ན་ཡང་རྒྱ་མི་ཡིས་རིན་པོ་ཆེ་ལ་དེ་ནི་མེས་རྒྱལ་ཁ་བྲལ་དང་ད་རྒྱལ་ཁབ་ལ་དེ་ནི་རྒྱབ་གཏོད་བྱེད་མཁན་དང་དེ་ནང་བཞིན་ཞིག་དེ་ནི་ད་རྒྱ་མི་རིགས་ལ་འབར་མདའ་ནས་བསད་སོང་ཟེར་ནས་དེ་ནི་མ་ཉེས་ཁ་གཡོག་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་དེ་རྒྱ་ནག་གུང་ཁྲན་ཏང་གིས་ཐོག་མ་འགོ་བཙུགས་པ་ནས་ད་ད་ལྟའི་ཧི་བར་ལ་ཁོ་རང་ཚོས་ཧི་དེ་ནི་ག་རེ་ཟེར་དགོས་རུང་། ཐོག་མཐའ་བར་གསུམ་དུ་རྒྱ་ནག་གཞུང་གི་ཁྱད་ཆོས་འདྲ་བོ་དེ་གཙོ་བོ་དེ་ག་རེ་ཡོད་རེད་ཟེར་ན་དེ་ནི་གཡོ་སྒྱུ་དང་སྐྱག་རྫུན། དེ་ནི་ཁོ་རང་ཚོའི་ཁ་ནས་བཤད་ཡ་དང་ལག་ནས་མི་མཚུངས་པ་དེ་ནང་བཞིན་གྱི་དེ་ནི་བོད་མི་རིགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་ད་འདི་ཧི་བྱེད་སྟངས་འདི་ཧི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བོད་མི་རིགས་དེ་ཧི་རིག་གཞུང་དང་ཁོར་ཡུག་དང་། མི་རིགས་དང་བཅས་པ་རྩ་མེད་གཏོང་ཡ་ཅིག་ཧི་ཁོ་ཚོས་ཧི་ཇུས་ངན་ཞིག་བཤམས་གི་ཡོད་པ་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ང་ཚོས་ཧི་རེ་བ་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མགྱོགས་ནས་གློད་གྲོལ་ཐོབ་པ་དང་དེ་ནས་ཁོང་ཧི་སྐུ་གཟུགས་ལ་དེ་སྨན་བཅོས་ར་དེ་འདྲའི་ཧི་ལ་སོགས་པ་ཧི་དེ་གའི་ཧི་མཐུན་རྐྱེན་སྦྱར་ཐུབ་ཡ་ཧི་དེ་ནས་རེ་བ་ཞུ་གི་ཡོད། དེ་ནས། སྤྲུལ་སྐུ་བསྟན་འཛིན་དེ་ནི་གོང་ས་སྐྱབས་མགོན་རིན་པོ་ཆེ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ། ཁོང་རྣམ་པ་དེ་ནི་ཚང་མ་ཧི་སྐུ་ཚེ་རྒྱ་མཚོའི་གཏིང་བ་དང་ཐུགས་དགོངས་པ་གང་ཡོད་པ་དེ་འགྲུབ་པའི་སྨོན་ལམ་ཞུ་ཡོད། བོད་རྒྱལ་ལོ། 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 དེ་ནི་ཡང་མི་མང་སྐུ་འབོད་གནང་ཡིན། Stop the killing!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  In Tibet! ཞེས་གནང་ཡ་དེ་ཡིན། ཨ་ནི་སྙན་གྲགས་ལགས་ཆུ་ཅི་གནང་རོགས་གནང་། འདིར་བཞུགས་པའི་རྣམ་པ་ཚང་མ་ལ་གུས་པས་བོད་གངས་ཅན་ལ་བཀའ་དྲིན་ཆེ་ཞིང་། ཁམས་ཀྱི་སློབ་དཔོན་ཆེན་མོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གློད་གྲོལ་ཡོང་བའི་རེ་སྐུལ་བྱེད་བཞིན་པའི་བོད་ནང་གི་དད་ལྡན་མང་ཚོགས་ཁྲི་སྟོང་མང་པོ་དང་རྒྱ་གར་གཙོས་པའི་རང་དབང་ལུང་པ་ཡོད་པའི་སློབ་མ་ཡོངས་ཀྱི་ཚབ་ཞུས་ཏེ། དེ་རིང་ལས་འགུལ་འདིར་ཕེབས་པའི་མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་འདིར་ཛ་དྲག་གི་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་དང་། རིན་པོ་ཆེ་ཁོང་གིས་བོད་ནང་དུ་བོད་ཀྱི་ཤེས་རིག་དང་། ཁོར་ཡུག་སྲུང་སྐྱོབ། སྤྱི་ཚོགས་ཞབས་ཞུ་སོགས་ལ་ཕན་ཐོགས་ཁ་ཡོད་ལག་ཡོད་ཀྱི་རྒྱ་ཆེན་པོ་གནང་བའི་སྐོར། མཐའ་མ་ཁོང་ལ་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་བྱས་པའི་བརྒྱུད་རིམ་སོགས་ཀྱི་ཐོག་སྐད་ཆ་མདོར་བསྡུས་ཙམ་ཞུ་གི་ཡིན། དང་པོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྔ་ཕྱི་བར་གསུམ་དུ་བོད་ཀྱི་བདེ་རྩ་དང་མི་རིགས་སྲུང་སྐྱོབ། ནང་ཆོས་དར་སྤེལ་བཅས་ཀྱི་ཆེད་དུ་བོད་ནང་དུ་ནང་བསྟན་རིག་གཞུང་སློབ་སྦྱོང་བྱེད་སའི་དགོན་པ་ཁག་མང་པོ་གསར་རྒྱག་གནང་ཡོད་པ་མ་ཟད། ཤེས་ཡོན་སྦྱང་སའི་སློབ་གྲྭ་མེད་པའི་འབྲོག་པ་དང་གྲོང་གསེབ་གཞོན་སྐྱེས་ཚོ་ཆེད་དུ་སློབ་གྲྭ་བཙུགས་ཡོད། བདག་སྐྱོང་མེད་པའི་རྒན་གོག་གི་ཆེད་དུ་རྒན་གསོ་ཁང་དང་ཉམ་ཐག་སྐྱོ་བོ་མང་པོ་རོགས་ཕན་རྒྱ་ཆེན་གནང་གི་ཡོད། ཤིང་ནགས་གཅོད་འབྲེག་དང་གཏེར་ཁ་སྔོག་འདོན་ལ་བཀག་འགོག་ཤུགས་ཆེན་བྱས་པ་དང་། རི་སྒང་གི་དུད་འགྲོ་དང་ཆུ་ནང་གི་ཉ་འབུ་ཆུ་མཛོད་ལ་སྲུང་སྐྱོབ་བྱས་ཏེ་ཁོར་ཡུག་སྲུང་སྐྱོབ་ཐོག་ཧ་ལས་པ་གནང་གི་ཡོད། མདོར་ན་ཁོང་གིས་བླ་མ་དང་སྤྲུལ་སྐུ་མིང་ཁུར་ནས་གཅེས་ཉར་བྱས་ནས་བཞུགས་མཁན་ཞིག་མ་ཡིན་པར། མི་མང་ནང་ལ་མཉམ་འབྲེལ་ཆིག་སྒྲིལ་བྱས་ཏེ་མང་ཚོགས་ལ་ཕན་ཐོགས་པའི་སྤྱི་ཚོགས་ཞབས་ཞུ་རླབས་ཆེན་སྒྲུབ་མཁན་ཞིག་ཡིན་པ་དངོས་ཡོད་གནས་ཚུལ་ཡིན། དེའི་སྐོར་རྒྱ་ནག་རྩོམ་པ་པོ་གྲགས་ཅན་ཝང་ལི་ཞང་སོགས་ཀྱིས་དེབ་ནང་ལ་བཀོད་ཡོད། གཉིས་པ་དེ་ཁོང་ལ་མ་ཉེས་ཁ་གཡོག་བྱས་པའི་རྒྱུ་མཚན་ནི་ཁོ་རང་བཤད་པ་ལྟར། བོད་མི་ནང་ལ་ཁོང་གིས་ཁ་ཡོད་ལག་ཡོད་ཀྱིས་ཆོས་དང་རིག་གཞུང་། སྤྱི་ཚོགས་ཞབས་ཞུ། ཁོར་ཡུག་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་ལས་ཀ་རླབས་ཆེན་གནང་དུས་དམངས་ཚོགས་ཀྱི་དད་གུས་དང་བརྩི་བཀུར་ཧ་ཅང་ཐོབ། བོད་མི་རིགས་ཀྱི་ལ་ཞེན་དང་གོང་ས་མཆོག་ལ་དད་དམ་གཡོ་བ་མེད་པའི་མི་སྣ་གལ་ཆེན་ཞིག་ཡིན་པར་བརྟེན། རྒྱུན་དུ་འབྲེལ་ཡོད་སྲིད་གཞུང་ཁག་ནས་ཕྲག་དོག་གིས་མི་དགའ་བ་རྐྱང་རྐྱང་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་1997ལོར་དཀར་མཛེས་ཁུལ་གྱི་རྫོང་ཁག་18ནང་ལ་རིན་པོ་ཆེའི་སྐོར་ལ་ཡིག་ཆ་ཞིག་བཀྲམ་ནས་དངོས་སུ་འཛིན་བཟུང་གི་བྱ་བ་བརྩམས་སྐབས་གཉིད་ཡུལ་དུ་ཟླ་དྲུག་ལྷག་བཞུགས་རི་ལ་ཕེབས་ཡོད། ཡང་བསྐྱར་2002ལོར་པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་གོང་ས་མཆོག་གི་སྐུ་པར་དགོན་པ་སོ་སོ་ནང་ལ་བཞག་ཆོག་མིན་སོགས་དོན་ཚན་མང་པོ་ཐོག་ནས་ནག་ཉེས་སྣ་མང་བགྲངས་ནས་བཙོན་དུ་ཁྲིམས་སྒྲིག་བྱེད་སྐབས་རི་ལ་ཡིབ་ནས་ཟླ་བ་མང་པོ་བཞུགས་དགོས་བྱུང་ཡོད། སྐབས་སྔ་ཕྱི་གཉིས་ཀ་ལ་མི་མང་ཁྲི་མང་པོ་རྒྱབ་སྐྱོར་བྱས་ཏེ་སྲིད་གཞུང་ལ་ཞི་བའི་ངོ་རྒོལ་བྱས་པས་འཛིན་མ་ཐུབ་པ་རེད། ཨ་རིའི་9་11གི་དོན་རྐྱེན་བྱུང་ནས་འཛམ་གླིང་མི་མང་གིས་འཇིགས་སྐུལ་རིང་ལུགས་ལ་རྒོལ་རྡུང་བྱེད་པའི་སྐབས་དང་བསྟུན་ནས་འབར་རྫས་གས་གཏོར་གྱི་ཉེས་མིང་བཏགས་ནས་བཙོན་འཇུག་བྱས་ཏེ་ཁྲིམས་ལུགས་ཀྱི་དྲང་བདེན་གཅིག་ཀྱང་སྤྲད་མེད། སྤུན་མཆེད་ཁག་ཅིག་ཁྲིམས་རྩོད་པ་བཙལ་སྐབས་ཉེན་རྟོག་པས་ཇུས་གཏོགས་བྱེད་མི་ཆོག་ཟེར་ནས་དམ་དྲག་ཧ་ཅང་བྱས་ཏེ་ཁྲིམས་ལུགས་ཀྱི་གོ་སྐབས་འཕྲོག་ཡོད། མ་ཟད་ཁྲིམས་ར་ནང་ལ་བློ་བཟང་དོན་གྲུབ་ཀྱིས་ཁོང་ལ་མ་ཉེས་ཁ་གཡོག་བྱས་ཚུལ་བཤད་སྐབས་དེ་མ་ཐག་ཁ་བཀག་ནས་ཁྲིད་ཡོད། རིན་པོ་ཆེས་རང་ཉིད་ཀྱིས་འབར་རྫས་གས་གཏོར་ཟེར་བ་སེམས་ལ་ཡང་དྲན་མྱོང་མེད། ཁྱོད་ཚོ་བཤད་སྟངས་ནི་ཀླ་ཀློའི་བཤད་ལུགས་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པོར་ཤོག་གསུང་སྐབས་ཞལ་བཀག་ནས་ཡར་ཁྲིད་ཡོད། རིན་པོ་ཆེ་རང་ཉིད་ནི་ཕྱི་ལོགས་ལ་སྒྲ་ཐག་ཅིག་འཇོག་ཡིན། ནང་ལ་ངས་ཁྲིམས་དང་འགལ་བའི་ལས་ཅི་གང་ཡང་བྱས་མེད་གསུངས་ཡོད་པ་མ་ཟད། ཐུགས་ཁྲལ་ནམ་བྱུང་ཚེ་ལ་ངས་ཁྲིམས་དང་འགལ་བའི་ལས་ཀ་སྣ་གཅིག་བྱས་མེད། ཁྱོད་ཚོ་སྐྲག་མི་དགོས། ཁོ་རང་ལ་ཁྲིམས་གཏུག་བྱེད་ཨ་ཐུབ་ཐུབ་ཅེས་ཐེངས་མང་གསུངས་ཡོད། གོང་ས་མཆོག་གི་བཀའ་སྲོག་ལས་གཅེས་པར་མཛད་མཁན་ཞིག་དང་། དུས་རྒྱུན་དུ་ཉམ་ཆུང་དུད་འགྲོ་ཚུན་ཆད་ཀྱི་སྲོག་སྐྱོབ་གནང་མཁན་གྱི་བླ་མ་ཁོང་ལྟ་བུ་ཞིག་གིས་འབར་རྫས་ཀྱི་གཏོར་བཤིག་བཏང་ཟེར་བ་ནི་སུས་ཀྱང་བདེན་པར་འཛིན་མི་ཐུབ། འོན་ཀྱང་གོང་དུ་ཞུས་པ་ལྟར་ས་གནས་སྲིད་གཞུང་རིམ་པ་ཁག་གིས་དམ་དྲག་བྱས་ཏེ་ཁྲིམས་ལུགས་བཤད་ས་གཞི་རྩ་བ་ནས་རག་གི་མེད། 2013ལོ་ནང་སྤུན་མཆེད་ཁག་ཅིག་ཐུག་འཕྲད་བྱུང་བའི་སྐབས་སུ་ཁོང་གི་སྐུ་གཟུགས་ཧ་ཅང་སྐྱོ་བོ་ཆགས་ཡོད་པ་དང་། གསུང་བཤད་གནང་སྐབས་སྐུ་གཟུགས་འདར་སིག་རྒྱག་གི་ཡོད་པ། ད་ལྟ་ཁོང་དགུང་ལོ་མཐོན་པོ་ཆགས་ཡོད་པ་མ་ཟད། བཙོན་སྲུང་བས་ཁོང་ལ་སྙིང་གི་ན་ཚ་ཡོད་རབས་བཤད་འདུག་པས། ད་ལྟ་ང་ཚོ་ཁོང་གི་སྐུ་གཟུགས་ཀྱི་བདེ་ཐང་ལ་བློ་འཚབ་ཆེན་པོ་སྐྱེ་གི་ཡོད། ད་ལྟ་བོད་ནང་དང་ཕྱི་རྒྱལ་ཁག་ནང་ཁོང་ལ་རེ་སྒུག་བྱེད་པའི་མི་མང་ཁྲི་ཕྲག་མང་པོ་ཚབ་བྱས་ཏེ། དྲང་བདེན་དང་འགྲོ་བ་མི་ཡི་ཐོབ་ཐང་ཡོངས་ལ་སྲུང་སྐྱོབ་གནང་མཁན་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དང་མི་སྒེར་པ་སུ་ཡིན་རུང་། ཚང་མས་ཁོང་མྱུར་དུ་གློད་གྲོལ་ཡོང་བའི་རྒྱབ་སྐྱོར་གནང་རོགས་ཞུ་རྒྱུ་ཡིན། བོད་ནང་དུ་ཁོང་བཙོན་དུ་བཅུག་ནས་བཟུང་མི་མང་ཧ་ཅང་མང་པོ་ཐེངས་མང་པོ་ས་གནས་ཉག་ཆུ་རྫོང་དང་སི་ཁྲོན་ཞིང་ཆེན། པེ་ཅིན་དབུས་གཞུང་སྲིད་གཞུང་ཁོངས་སུ་སྲིད་གཞུང་སོགས་སུ་ཁོང་ལ་དྲང་བདེན་གྱི་ཁྲིམས་བཤེར་དང་གློད་གྲོལ་ཡོང་བའི་རེ་འདུན་མང་པོ་ཞུས་ཡོད་ཀྱང་དོན་འབྲས་གཅིག་ཀྱང་བྱུང་མེད། མ་ཟད་ཁོང་གི་ཆེད་དུ་རེ་འབོད་བྱེད་མཁན་ཚང་མ་ལ་འདྲི་རྩད་དང་བཙོན་འཇུག་ཉེས་རྡུང་སྣ་ཚོགས་བཏང་སྟེ་ཁྲིམས་ལུགས་དྲང་བདེན་གྱི་ལམ་ཁ་ཞིག་རྩ་བ་ཉིད་ནས་རག་གི་མེད། དེ་འདྲ་ཡིན་ཙང་ང་ཚོ་རང་དབང་ལ་དགའ་བའི་མི་ཚང་མ་ལ་རྒྱབ་སྐྱོར་གནང་རོགས་ཞེས་ཞུ་འཛམ་གླིང་མི་མང་ཡོངས་ལ་ཞུ་གི་ཡོད། མདོར་ན་གོང་དུ་ཞུས་པ་དེ་དངོས་ཡོད་ཀྱི་གནས་ཚུལ་ལ་གཟིགས་ཏེ་དྲང་བདེན་གྱི་རྒྱབ་སྐྱོར་གནང་ནས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གཙོས་བོད་ཀྱི་ཆབ་སྲིད་བཙོན་པ་ཚང་མ་མྱུར་དུ་གློད་གྲོལ་ཡོང་བའི་རེ་བ་དང་། སྨོན་ལམ་སྙིང་ཐག་པ་ནས་ཁོང་གི་ཆེད་དུ་སེམས་སྡུག་གིས་མནར་བའི་མི་ཁྲི་མང་པོ་ཚབ་བྱས་ཏེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རིན་པོ་ཆེ་མཆོག་སྐུ་ཚེ་བོ་སྙན་གྲགས་ལགས་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེའི་ཡུལ། Unten, unten. Ja. Aufmachen. Für Sie. Ja, okay. Noch lächeln. Okay. ཨོ་ད་ང་ཚོ་ཅི་རང་འདྲ་ཞིག་ཡོད་ག་རང་མིན། ཡིན་ན་ང་ཚོ་གི་དེ་ཡུ་ཊུབ་ནང་བླུག་ཡ་དང་དེ་འདྲའི་ཆ་འོང་དེ་གི་ད་དེ་རིང་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཤོག་གི་ད་རྒྱལ་ཁབ་མང་པོ་ཅིག་ནང་ལ་སྐད་རྒྱབ་དང་རྒྱབ་བཞིན་པ་ཡིན་ས་རེད། དེའི་དུས་ཀ་དེ་རིང་འདི་ན་ད་སུད་སི་ས་གནས་ཛུ་རིག་གི་ཉེ་འགྲམ་གི་རྒྱ་མི་གཞུང་ཚབ་གི་བར་ལ་སྐད་རྒྱབ་དང་རྒྱབ་བཞིན་པའི་གི་པར་རིས་ཅིག་ཡིན། དེ་ང་ད་ཅི་རིང་འདྲ་ནས་ད་གནས་ཚུལ་བཏང་ཡ་དང་དེ་ནས་ད་ཚ་བོ་དང་ཁོང་རྣམ་པ་ཚང་མས་གི་སྐད་རྒྱབ་ནས་གི་ད་སྐད་རྒྱབ་དང་རྒྱབ་བཞིན་པའི་གི་བརྙན་པར་ཁག་ཅིག་ཡིན། དེ་ནས་རྣམ་པ་ཚོ་གི་གཟིགས་ཡ་ལ་ད་མི་མང་ཚང་མས་གི་གང་མང་མང་གི་གཟིགས་རོགས་གནང་ཟེར་ཡ་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།